བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་8་དང་ཕྱི་ལོ་2018་ལོའི་ཟླ་བ་6་པའི་ཚེས་པ་21། རེས་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ། བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་གྱི་ཆ་ཤས་སུ། རྒྱལ་སྤྱིའི་དབུགས་སྦྱོང་ངམ་ཡོ་ག་ཉིན་མོ་སྲུང་བརྩི་གནང་བའི་སྐོར་དང་། སྦེལ་ཇམ་རྒྱལ་ས་སྦྲ་སིལ་ནང་སྐུའི་འཁྲུངས་སྐར་དུས་ཆེན་སྔ་སྣུར་ཐོག་སྲུང་བརྩི་གཟབ་རྒྱས་ཞུས་གནང་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་སྦིར་གཞིས་ཆགས་སུ་ཐེངས་དང་པོ་ཕེབས་གནང་བའི་སྐོར། ཡང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་སྤྱི་ཟླ་6་པའི་ཚེས་པ་21་ཉིན་རྒྱལ་སྤྱིའི་ཁྱོན་ལ་དབུགས་སྦྱོང་ཉིན་མོ་ཞེས་སྲུང་བརྩི་ཞུས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ནས་2018་ལོ་འདི་ཧྲིལ་པོ་ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་བའི་ལམ་ནས། གཞིས་བྱེས་བོད་མི་ཡོངས་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བཞིན་པ་དང་། ལས་འཆར་འདིའི་ཁོངས་སུ་ད་རིང་སྤྱི་ཟླ་6་པའི་ཚེས་པ་21་ཉིན་མོར། རྒྱ་གར་དབུས་གཞུང་གིས་སྣེ་ཁྲིད་པའི་དབུགས་སྦྱོང་ངམ་ཡོ་ག་ཉིན་མོའི་ལས་རིམ་ལ་མཉམ་ཞུགས་མཚོན་པའི་ཆེད་དུ། རྒྱ་གར་གྱི་འཕྲོད་བསྟེན་གོང་འཕེལ་ལས་འགུལ་ཞེས་པའི་འགོ་བརྗོད་འོག་ནས་ཉིན་མོ་འདི་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོ་འདིའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་འཆར་གྱི་ཆེས་མཐོའི་གོ་སྒྲིག་ཚོགས་ཆུང་གི་ཚོགས་མི། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཆེད་ཕེབས་གནང་བ་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད། སློབ་ཕྲུག་བཞུགས་སྒར་རྡ་རམ་ས་ལའི་མི་མང་བཅས་མཉམ་ཞུགས་གནང་ཡོད། སེམས་ཚ་སུ་བ། འདི་ང་ཚོ་ད་ལྷག་པར་ད་རིང་ཡོ་ག་ལུས་སྦྱོང་ཁྲིད་གནང་མཁན་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ཉེ་འཁྲིས་གུར་གའོན་ས་གནས་སུ་ཆེད་ལས་འདི་གཉེར་བཞིན་པའི་བོད་པའི་བུད་མེད་ཚེ་རིང་གཡང་འཛོམས་ལགས་གདན་ཞུ་གནང་ཡོད་པ་རེད། ཚེ་རིང་གཡང་འཛོམས་ལགས་ཀྱིས་ཡོ་གའི་ལུས་སྦྱོང་འདིའི་ཕན་ཡོན་སྐོར་ལ་ང་ཚོར་ངོ་སྤྲོད་གནང་གསལ། ཀྱང་མ་ཁྱི་དེ། མ་རྒྱབ་ལོགས་ག་ཚོད་ཁྱེད་ཚོ་ཁྱི། ང་ཚོ་གི་ལུས་སེམས་གཉིས་ཆ་ལ་ཕན་ཐོགས་ཆེ་ཤོས་ཡག་པོ་ཡོད་རེད་ཟེར་ཏེ་རྒྱུ་མཚན་གཙོ་བོ་ག་རེ་རེད་ཆ་བཞག་ན། ད་ང་ཚོ་གི་ལས་ཀ་ག་རེ་རེ་བྱེད་པ་ཡིན་ན་ང་ཚོ་གཟུགས་པོ་ཐང་པོ་ཡོད་པ་ཡིན་པ་ཡིན་ན་ང་ཚོ་ཡིན་ནའི་སེམས་པ་ལ་བུ་ཚུ་ཐོ་དཀའ་ངལ་མང་པོ་བྱུང་ན་ང་ཚོ་བྱ་བ་དེ་བྱེད་ཐུབ་ཀྱི་མ་རེད་བ། འགྲུབ་ཀྱི་མ་རེད་བ། ཡག་པོ་ཆགས་ཀྱི་མ་རེད་བ། བྱས་ཙང་ཡག་པོ་ཆགས་ཡ་ལ་ང་ཚོ་གི་གཟུགས་པོ་དང་ལུས་པོ་གཉིས་ཆ་ལ་ཕན་ཡོན་ཡོད་ན། སྦྱོང་བརྡར་བྱེད་པ་ཡིན་ན་ཁོ་རང་གཉིས་ཆ་གི་ཁ་ཐུག་ཅིག་ལས་འགན་ལས་ཀ་བྱས་ནས་འགྲོ་བ་ཡིན་ན་ལས་ཀ་ག་རེ་བྱས་ན་ཡིན་ན་ཡག་པོ་བྱེད་ཐུབ་ཀྱི་རེད་ལབ། ད་ག་རང་རེད། ང་ཚོ་གཟུགས་པོ་ན་ཚ་ན་མང་པོ་ན་བ་མང་པོ་ཡོད་པ་ན་ང་ཚོ་རྐང་པ་ན་བ་ཡིན་ན་རེད། གྲོད་ཁོག་ན་བ་ཡིན་ན་རེད། ཅིག་ཡིན་པ་ཡིན་ན། ཡིན་ནའི་ང་ཚོ་གི་ནི་སེམས་པ་ནང་ལོགས་ལ་བྱེད་འདོད་པ་ཞེ་པོ་ཅིག་ཡོད་པ་ཡིན་ན་ལས་ཀ་དེ་བྱེད་ཐུབ་ཀྱི་མ་རེད་བ། བྱས་ཙང་གི་ཡོ་ག་གི་ཕན་ཡོན་ཆེ་ཤོས་དེ་ལུས་སེམས་གཉིས་ཆ་གི་ཁོ་རང་གི་ལས་ཀ་ཅིག་ཡོད་རེད་བ། ཁོ་རང་གཉིས་མཉམ་དུ་འགྲོ་བའི་ཆེད་དུ་འོན་ཏེ་ཕན་ཡོན་ཆེ་ཤོས་ད་ག་རང་རེད། སྤྱི་བཏང་རྒྱལ་སྤྱིའི་ཁྱོན་ལ་ཡོ་ག་ཉིན་མོ་འདི་སྲུང་བརྩི་ཞུ་རྒྱུའི་ཐོག་མའི་དགོངས་ཚུལ་དེ། ཕྱི་ལོ་2014་ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཡོངས་ཚོགས་ཆེན་ཐོག་རྒྱ་གར་གྱི་ད་ལྟའི་སྲིད་བློན་ལས་ཐོག་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་ཕུལ་བ་ལྟར། རྒྱལ་ཚོགས་སུ་སྤྱི་མོས་ཐོག་གཏན་འབེབས་གནང་སྟེ་2015་ནས་བཟུང་སྟེ་ཉིན་མོ་འདི་སྲུང་བརྩི་ཞུ་འགོ་བཙུགས་ནས་འདི་ལོར་རྒྱལ་སྤྱིའི་ཡོ་ག་ཉིན་མོ་ཐེངས་བཞི་པ་དེ་སྲུང་བརྩི་ཞུས་པ་ཞིག་རེད་འདུག་ཉིན་མོ་འདི་ཕྱི་ཟླ་6་པའི་ཚེས་པ་21་ཉིན་བཞག་དགོས་དོན་ནི། དེ་ཉིན་འཛམ་གླིང་ཡུལ་གྲུ་ཕལ་མོ་ཆེར་ཉི་མ་རིང་བའི་དབང་གིས་གཏན་འབེབས་གནང་བ་ཞིག་རེད་འདུག་འདི་ལོར་སྐབས་བཞི་པའི་རྒྱལ་སྤྱིའི་ཡོ་ག་ཉིན་མོར་རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་མཆོག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ནང་མང་ཚོགས་ཁྲི་ལྔ་ལྷག་ཕེབས་འཛོམས་བྱུང་བའི་འདུ་ཚོགས་སུ་དབུ་བཞུགས་གནང་འདུག་ལ། སྐབས་དེར་སྲིད་བློན་མཆོག་ནས་ཡོ་གའི་ལུས་སྦྱོང་འདི་ཡིས་འཛམ་གླིང་མི་མང་ཡོངས་རྡོག་གཅིག་ཏུ་སྒྲིལ་བའི་ནུས་ཤུགས་མངོན་འགྱུར་བྱུང་ཡོད་ཅེས་གསུངས་འདུག། योग हर परिस्थिति में हर जीवन को समृद्ध कर रहा है। རྒྱ་གར་རྒྱལ་ཡོངས་སུའང་བློན་ཆེན་རྣམ་པས་དབུས་པའི་ཆེས་མཐོའི་དབུ་ཁྲིད་རྣམས་ནས་ད་རིང་ཡོ་ག་ཉིན་མོའི་ལས་རིམ་འདི་སྣེ་ཁྲིད་གནང་ཡོད་པ་རེད། རྒྱ་གར་གྱིས་སྣེ་ཁྲིད་པའི་རྒྱལ་སྤྱིའི་ཡོ་གའི་ཉིན་མོའི་ཐོག་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ནས། རྒྱ་གར་རྡ་རམ་ས་ལ་གཙོ་བོར་གྱུར་པའི་བོད་མི་གནས་སྡོད་ས་གནས་གང་སར། སེར་སྐྱ་མི་མང་སློབ་ཕྲུག་དང་བཅས་པ་རྒན་གཞོན་ཡོངས་ནས་ཉིན་མོ་འདི་ཉིན་བརྒྱ་དུས་གཅིག་ལ་སྲུང་བརྩི་གནང་ཡོད་པ་རེད། འཕྲོད་བསྟེན་དང་འབྲེལ་བའི་ཉིན་མོ་འདིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས། བོད་མི་མང་ཚོགས་ནས་ཡོ་ག་ལུས་སྦྱོང་འདི་མུ་མཐུད་གནང་དགོས་པ་དང་། དེ་བཞིན་རྒྱ་གར་གྱི་Swachh Bharat དང་Swasth Bharat ཞེས། རྒྱ་གར་བདེ་ཐང་དང་རྒྱ་གར་ཁོར་ཡུག་གཙང་ཉར་གྱི་གལ་ཆེའི་ལས་འགུལ་ཐོག་བོད་མི་ཚོས་མཉམ་ཞུགས་གང་ཐུབ་གནང་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་གནང་སོང་། རིང་འདིའི་གི་བརྒྱུད་ལམ་གྱི་ཐོག་ནས་དུས་རྒྱུན་དུ་ང་ཚོ་གསུངས་བསྡད་ཡ་ད་ནད་རིགས་སྔོན་འགོག་དང་ནད་རིགས་སྔོན་འགོག་ཟེར་ནས་ང་ཚོ་ཞུ་གི་ཡོད་རེད། ད་ཡོ་ག་དང་དེ་དང་དེ་ག་ནང་བཞིན་ད་རྒྱ་གར་གྱི་ད་རིང་དེ་སྤྱི་བཏང་ནས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་གི་མཛད་རིམ་གྱི་ངོ་བོ་ཐོག་ནས་ང་ཚོ་དེ་ཕེབས་བསྡད་པ་ཆགས་བསྡད་ཀྱི་ཡོད་རེད་ལ། དེ་ཡིན་དུས་ག་ལ་ད་རྒྱ་གར་གཞུང་གི་ཟེར་ན་རེད། རྒྱ་གར་གྱི་ཨ་ནི་ད་ལྟའི་གི་གཙོ་འཛིན་གྱི་མ་ སྲིད་བློན་གྱི་ཐོག་ནས་གསུང་ཡ་ལ་སྭ་ཆ་བྷ་རད་དང་སྭ་སྟ་བྷ་རད་ལ་བྱས་ནས་འདུག་སེ་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཁོར་ཡུག་གཙང་བཟོ་བྱེད་ཡ་གཅིག་ཨ་ནི་སོ་སོའི་གི་འཕྲོད་བསྟེན་དང་སོ་སོའི་གི་འཕྲོད་བསྟེན་ལ་བདག་བཟུང་བྱེད་ཡ་དང་དེའི་གི་ཐོག་ལ་འབད་དགོས་ཡ་དེའི་གི་ཨ་ནི་ཅིག་གསུང་བསྡད་པ་དེའི་གི་ཐོག་ལ་ང་ཚོ་བསྐྱོད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་འདི་ལོའི་སྤྱི་ཟླ་4པའི་ནང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཡོ་ག་ལུས་སྦྱོང་དེ་བཞིན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མིའི་གཞིས་ཆགས་ཁག་བཞི་ལ་གོ་སྒྲིག་གནང་ཟིན་འདུག་ལས་རིམ་འདི་གནང་དགོས་དོན་དང་མ་འོངས་བསྐྱར་དུ་གོ་སྒྲིག་གནང་འཆར་ཡོད་མེད་དྲིས་སྐབས། འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ནས་འགྲེལ་བརྗོད་དེ་ལྟར་གནང་སོང་། འཕྲོད་བསྟེན་ལས་ཁུངས་ནས་ད་ཉེ་ཆར་གཞིས་ཆགས་ཆེ་བཞི་ལ་འདུག་སེ་ཡོ་ག་ཉིན་མོ་བྱས། ང་ཚོ་གི་ཉི་མ་ལྔ་ལྔ་རིང་ག་ཁོང་ཚོ་སྦྱོང་བརྡར་བྱས་འདུག་སེ་བཏང་རེད། སྤྱིར་བཏང་ང་ཚོ་བཏང་དགོས་རྒྱུ་མཚན་གཙོ་བོ་དེ་ང་ཚོ་ད་འཕྲོད་བསྟེན་ཡར་རྒྱས་ཆེད་དུ་རང་རེད། སྤྱིར་བཏང་རོ། ཨ་ནི་ཡོ་ག་དེ་དེང་སང་ད་ང་ཚོ་ག་རེ་ལབ་ན་ད་སེམས་ཁམས་དང་ཨ་ནི་ལུས་ཁམས་གཉིས་ཆ་ལ་ཅིག་ཕན་ཐོགས་ཡོད་དུས། ད་ང་ཚོ་འདིའི་ཐོག་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་གོ་རྟོགས་གང་མང་མང་སྤེལ་ན་བསམ་བྱས། ད་ད་ལོ་ད་ལོ་གཅིག་རིང་ལ་དེ་ང་ཚོ་གཞིས་ཆགས་བཞི་བྱས། མ་འོངས་པ་ཡང་དེ་འདྲའི་ང་ཚོ་འཆར་གཞི་ཡོད་ཟེར་ཞུ་ཡོད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་7པའི་ཚེས་པ་6ཉིན་ཕྱི་ལུགས་ལྟར་དགུང་གྲངས་83ལ་ཕེབས་ཀྱི་ཡོད་སྟབས། ཡོ་རོབ་སྦྲ་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ཁ་ཉིན་ཚེས་པ་19ཉིན་སྐུའི་འཁྲུངས་སྐར་དུས་ཆེན་སྔ་སྣུར་ཐོག་སྲུང་བརྩི་གཟབ་རྒྱས་ཞུས་འདུག་སྐབས་དེར་ཡོ་རོབ་གྲོས་ཚོགས་འཐུས་མི་88ཆེད་ཕེབས་གནང་འདུག་དེ་ཉིན་བོད་ཀྱི་ཐུན་མོང་མ་ཡིན་པའི་ལེགས་བྱང་དང་སྤྱི་ཚོགས་ཆོས་ལུགས་ཀྱི་བྱེད་སྒོ་འདྲ་མིན་ཡོད་པའི་རྣམ་པ་ཁག་ངོ་སྤྲོད་དང་། དེ་བཞིན་ནང་མ་སྟོད་གཞས་གཟིགས་འབུལ་ཕྱོགས་མཚུངས་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་སྐོར་ཡང་ངོ་སྤྲོད་གནང་འདུག་སྐབས་དེར་རི་མོ་བ་སྐུ་ཞབས་ཁྲིས་ཅན་རུ་སིའོ་ལགས་ཀྱིས་ལོ་ངོ་20གོང་ཁོང་རང་ཉིད་བོད་ནང་བསྐྱོད་པའི་སྐབས་སུ་ཉམས་མྱོང་སྐོར་ལ་བྲིས་པའི་བོད་དོན་དང་འབྲེལ་བའི་རི་མོ་མི་འདྲ་བ་28དང་། ད་ག་ནང་བཞིན་ཀྲེ་སི་ཅན་ཞེས་པའི་འཇར་མན་ཁེ་ལས་ཚོགས་པ་ཞིག་གིས་བོད་ཀྱི་གྱང་ལྡེབས་རི་མོ་གྲངས་1000བཅས་བཤམས་སྟོན་གནང་འདུག་ལྷག་པར་དུ་དེ་ཉིན་སྦྲ་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་པར་སྐྲུན་གནང་བའི་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བར་ཡོ་རོབ་ལ་ཐུགས་རྗེ་ཆེ་ཞུ་བའི་དཔེ་དེབ་ཞིག་མཛད་སྒོའི་ཐོག་ལ་ལྷན་ཞུགས་སྐུ་མགྲོན་མི་སྣ་ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་མཱན་མཆོག་དང་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་ལས་བྱེད་ཝིན་སན་མེ་ཊན་ལགས། སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་བཅས་མཉམ་རུབ་སྒོ་ནས་དབུ་འབྱེད་གནང་འདུག་མ་ཟད་མཛད་སྒོའི་ཐོག་ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས་འདས་པའི་ལོ་ངོ་20ཙམ་གྱི་རིང་ལ་ཁོང་བོད་མི་དང་འབྲེལ་བ་དམ་ཟབ་བྱུང་བ་དང་། མ་འོངས་པར་ཡང་མུ་མཐུད་བོད་མིའི་རྩ་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་འདུག་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་སྦིར་གཞིས་ཆགས་སུ་ཐེངས་དང་པོ་ཕེབས་གནང་བ་དང་། ས་གནས་སུ་གཞིས་ཆགས་ཀྱི་འགོ་འཛིན་སོགས་ནས་ཕེབས་བསུ་གང་ལེགས་ཞུས་འདུག་སྦིར་གཞིས་ཆགས་སུ་ཕེབས་དོན་གཙོ་བོ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཚེས་པ་19ནས་22བར་དུ་སློབ་གྲྭ་ཁག་གི་གཙོ་འཛིན་རྣམས་ལ་བྱིས་པའི་ཀློག་རྩལ་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་དབུ་འབྱེད་གནང་ཡོད་པ་རེད། ཟབ་སྦྱོང་ནང་སམ་བྷོ་ཊ་དང་རྡ་ས་དང་མ་སུ་རི་སོ་སོའི་བོད་ཁྱིམ་སློབ་གྲྭ་བཅས་ཀྱི་ཁྱབ་ཁོངས་སློབ་གྲྭའི་གཙོ་འཛིན་20ཐམ་པ་མཉམ་ཞུགས་གནང་འདུག་ས་གནས་དེ་རང་ལ་ཚེས་པ་16ནས་18བར་དུ་སྔོན་འགྲོའི་དགེ་རྒན་རྣམས་ལ་བྱིས་པའི་ཀློག་རྩལ་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་ཀྱང་གནང་ཡོད་པ་རེད། ཐེངས་འདིར་ཤེས་རིག་བཀའ་བློན་མཆོག་ནས་ས་གནས་སུ་ཕེབས་ཞོར་སྦིར་སམ་བྷོ་ཊ་སློབ་གྲྭར་གཟིགས་སྐོར་ཡང་གནང་འདུག་ཡང་ཤེས་རིག་ལས་ཁུངས་ནས་ཚེས་པ་19ནས་21བར་དུ་མ་སུ་རི་བོད་ཁྱིམ་སློབ་གྲྭའི་ནང་ཚན་རིག་དང་ཨང་རྩིས་ཁོར་ཡུག་བཅས་དང་འབྲེལ་བའི་འགྲེམས་སྟོན་ཞིག་གོ་སྒྲིག་ཡང་གནང་འདུག་ལས་རིམ་དེའི་ནང་ཉེ་ཁུལ་སློབ་གྲྭ་སེ་ལ་ཀུའི་བོད་ཁྱིམ་དང་ཧ་བ་པུར་གཏན་སློབ། མ་སུ་རི་དང་རཱཇ་པུར་བོད་ཁྱིམ། ད་ག་ནང་བཞིན་ཀ་ལིམ་པོང་གཏན་སློབ་བཅས་ནས་སློབ་ཕྲུག་གྲངས་37མཉམ་ཞུགས་གནང་འདུག་ལས་རིམ་གྱི་དམིགས་ཡུལ་གཙོ་བོ་ནི་སློབ་ཕྲུག་གི་བསམ་བློའི་ནང་གསར་གཏོད་དང་ཐབས་ཇུས་གསར་པ་རིགས་འཇགས་ཐབས་སུ་ཡིན་པ་མ་ཟད། ཁོར་ཡུག་གི་གནད་དོན་སྐོར་ལ་ཡང་གོ་རྟོགས་སྤེལ་གནང་རྒྱུའི་ཆེད་དུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་གྲྭ་བཞིའི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་ཁ་སང་ཉིན་རྒྱབ་ཏུ་ལྷ་རྒྱལ་རིའི་བགྲེས་ཤག་ཏུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་བཞག་དེར་བརྟེན་ད་རིང་ཉིན་རྒྱབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་དབུས་ལས་བྱེད་རྣམ་པ་ཚང་འཛོམས་ཐོག་སྨོན་ལམ་གསུང་འདོན་གནང་བ་དང་། སྨོན་ལམ་གསུང་ཚར་བའི་རྗེས་སུ་གཞུང་འབྲེལ་མྱ་ངན་ཞུ་ཆེད་དུ་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། ཁོང་སྐལ་དགྲ་ལགས་ཁ་སང་ཕལ་ཆེར་བཞི་པ་ནས་བཞི་དང་ཕྱེད་ཀའི་བར་དུ་དེ་འདྲ་ཅིག་ལ་ཡ་ཨ་ནི་དགོངས་པ་རྫོགས་བཞག་བྱས་ཙང་། གྲྭ་བཞི་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་སྤྱི་ལོ་1925ལོར་བོད་འཕྱོངས་རྒྱས་སུ་འཁྲུངས་པ་དང་། ཆུང་དུས་གྲྭ་བཞི་གཡུལ་རྒྱལ་བསམ་འཕེལ་དམག་སྒར་དུ་གཞི་རིམ་དམག་རྩལ་སློབ་སྦྱོང་ཐོན་ནས་ལྡིང་དཔོན་དང་བརྒྱ་དཔོན་སོགས་གནང་འདུག 1959ལོར་ལྷ་སར་མི་མང་སྒེར་ལངས་བྱུང་བའི་རྗེས་སུ། ནོར་གླིང་ཕོ་བྲང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཅར་ཉེན་སྲུང་ཆིབས་ཞབས་སུ་བཅར་ནས། བཙན་བྱོལ་ནང་དང་ཐོག་འབྲས་ལྗོངས་ཁུལ་དུ་ལམ་བཟོའི་འཐུས་མི་དང་། 1960ལོར་གནས་མཆོག་རྡོ་རྗེ་གདན་དུ། བྱེས་འབྱོར་ཆོལ་ཁ་གསུམ་སེར་སྐྱ་མང་ཚོགས་ནས་མནའ་གན་མཐུ་མོ་ཆེ་འབུལ་བའི་སྐབས་སུ་བོད་མི་མང་སྤྱི་འཐུས་སྐབས་དང་པོར་འོས་ཐོན་པ་ལྟར། བདེ་སྲུང་ལས་ཁུངས་ཀྱི་ཐུགས་འགན་བཞེས་གནང་འདུག་དེ་ནས་སྤྱི་འཐུས་སྐབས་གཉིས་པར་ཤེས་རིག་བཀའ་བློན་དང་། དེ་རྗེས་ནང་སྲིད་ལས་ཁུངས་བཅས་སུ་ལས་བགོས་ལྟར་ཞབས་ཞུ་གནང་འདུག་སྤྱི་འཐུས་སྐབས་གསུམ་པ་དང་བཞི་པའི་སྐབས་སུ་ཚོགས་གཞོན་གྱི་ལས་ཁུར་ཞུས་པ་དང་། དེ་བཞིན་བལ་ཡུལ་དོན་གཅོད་དང་ལ་དྭགས་ལྷོ་བྱང་གཉིས་ཀྱི་གཞིས་སྤྱི། བདེ་སྲུང་ཡན་ལག་འགན་འཛིན། ལུགས་བསམ་གཞིས་འགོ། སྣེ་ལེན་ཁང་གི་འགན་འཛིན་སོགས་ཁྱོན་གཞིས་བྱེས་གཉིས་སུ་ལོ་40འི་རིང་སྲི་ཞུ་བསྒྲུབས་གནང་ཡོད་པ་རེད་འདུག 1983ལོར་རྒས་ཡོལ་ཐོན་པའི་རྗེས་སུ། རྡ་རམ་ས་ལའི་ལྷ་རྒྱལ་རིར་བཞུགས་མུས་ཐོག་ཁ་སང་ཕྱི་ཟླ་6པའི་ཚེས་པ་20ཉིན་རྒྱབ་ཏུ་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་འདི་ཐོན་བཞག་དེ་ནས་གནས་ཚུལ་གྱི་མཐའ་མར་ཉེ་དུས་ཚེས་པ་14དང་15བཅས་ཉིན་གྲངས་གཉིས་ཀྱི་རིང་། དཔལ་འབྱོར་ལས་ཁུངས་ནས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་གཞིས་ཆགས་སུ། ཨུ་ཏྲ་ཁནྡ་མངའ་སྡེ་དང་ཧི་མ་ཅལ་སིར་མོར་རྫོང་། ལྡི་ལི། ཝཱ་ར་ཎ་སི་བཅས་ཀྱི་ས་གནས་རང་བདེན་ཚོགས་ཆུང་ཁག་11གི་ཚོགས་མི་གསར་འདེམས་བྱུང་བ་རྣམས་ལ། དང་བླངས་དཔྱ་དངུལ་བསྡུ་བཞེས་གནང་ཕྱོགས་དང་ཁྲིམས་སྒྲིག་ཚོགས་ཆུང་གི་རྒྱུན་གྲོན་རྩིས་ཁྲ་བཟོ་ཉར་དང་སྔོན་རྩིས་འབུལ་ཕྱོགས། དཔྱ་དེབ་བཟོ་ཕྱོགས་བཅས་ཀྱི་ཐོག་ལ་ཟབ་སྦྱོང་ཞིག་གནང་འདུག་མུ་མཐུད་དཔལ་འབྱོར་ལས་ཁུངས་ནས་ཟབ་སྦྱོང་འདི་ཟླ་བ་འདིའི་ནང་སྒང་ཏོག་དང་སྤྱི་ཟླ་7པའི་ནང་རྡ་རམ་ས་ལ། དེ་རྗེས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བཅས་ས་ཁུལ་སོ་སོར་གནང་གཏན་འཁེལ་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མ་ཟད་འདི་ནས་ཉིན་རེ་ཉིན་རེ་སྐད་ཡིག་ཁག་གསུམ་གྱི་ཐོག་ནས་བོད་དོན་གསར་འགྱུར་སྤེལ་བཞིན་པ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་།